ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2016ལོའི་ཟླ་བ་བདུན་པའི་ཚེས་11རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་རྒྱ་གར་ལྷོ་ཕྱོགས་ཀྱི་མཛད་འཕྲིན་རྣམས་ལེགས་པར་གྲུབ་སྟེ་ཕྱིར་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་འདུག། གཟའ་པ་སངས་ཉིན་གོང་ས་མཆོག་གནམ་ཐང་དུ་འབྱོར་སྐབས་གཞུང་མང་གཉིས་ཀྱིས་ཕེབས་བསུ་གཟབ་རྒྱས་བྱས་ཤིང་། དེ་ནས་བཞུགས་སྒར་རྡ་རམ་ས་ལར་ཕེབས་པའི་སྐབས་སུ་ཡང་མི་མང་གིས་ལྷ་མོ་འཁྲབ་པ་སོགས་ཀྱི་སྒོ་ནས་ཕེབས་བསུ་གཟབ་རྒྱས་བྱས་འདུག། གོང་ས་མཆོག་གིས་འདས་པའི་བདུན་ཕྲག་གཅིག་གི་རིང་ལ་རྒྱ་གར་ལྷོ་ཕྱོགས་སུ་གསུང་ཆོས་གནང་བ་དང་། དགེ་འདུན་པ་900ཙམ་ལ་དགེ་སློང་བསྒྲུབས་ཡོད་པ་དང་། གོང་ས་མཆོག་དགུང་གྲངས་81བཞེས་པའི་སྐུའི་འཁྲུངས་སྐར་ལ་ཡང་རྒྱ་གར་ལྷོ་ཕྱོགས་སུ་སེ་འབྲས་དགེ་གསུམ་གྱི་བླ་གྲྭ་ཡོངས་དང་། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་། རྒྱ་གར་གྱི་ས་གནས་གཞུང་གི་འགོ་ཁྲིད་སྐུ་མགྲོན་ཚོ་དང་མཉམ་དུ་འཁྲུངས་སྐར་ལ་རོལ་ཡོད་པ་རེད། གནངས་ཉིན་ཚེས་13ཉིན་གོང་ས་མཆོག་གནས་མཆོག་མཚོ་པདྨ་རུ་རྫ་དཔལ་སྤྲུལ་རིན་པོ་ཆེ་མཆོག་གིས་མཛད་པའི་ཐོག་མཐའ་བར་གསུམ་དུ་དགེ་བའི་ལྟ་སྒོམ་སྤྱོད་གསུམ་ཉམས་ལེན་དམ་པའི་སྙིང་ནོར་ཞེས་པའི་གསུང་ཆོས་གནང་གི་ཡོད་པ་རེད། ཨ་རིའི་སྲིད་འཛིན་ཨོ་བྷ་མས་ཨ་རིའི་ནང་དུ་ཉེན་རྟོག་པ་དང་མི་སེར་དཀྱུས་མའི་བར་ལ་མེ་མདའ་རྒྱག་རེས་བྱས་ཏེ་མི་གསོད་དོན་རྐྱེན་བསྟུད་མར་བྱུང་བའི་རྗེས་སུ། ཨ་རིའི་མི་མང་ཡོངས་ཀྱིས་ཕན་ཚུན་འདྲ་མཉམ་གྱིས་གུས་ཞབས་བྱེད་དགོས་པའི་འབོད་སྐུལ་བྱས་འདུག། ཁ་སང་སྲིད་འཛིན་ཨོ་བྷ་མས་སི་པན་དུ་བཤད་པ་ཡིན་ན། དྲང་བདེན་རྒྱུན་འཁྱོངས་བྱས་ནས་ཕན་ཚུན་ལ་གུས་ཞབས་ཡོད་པ་ཡིན་ན། ཨ་རིའི་སྤྱི་ཚོགས་ལ་འགྱུར་བ་ངེས་ཅན་ཅིག་གཏོང་རྒྱུར་ཕན་ཐོགས་ཡོང་གི་རེད་ལ། དེ་ནི་ང་ཚོའི་མཐའ་མའི་དམིགས་ཡུལ་རེད་ཅེས་བཤད་ཡོད་པ་རེད། American society to bring about real change. ད་རེས་སྲིད་འཛིན་ཨོ་བྷ་མས་སི་པན་རྒྱལ་ཁབ་ཏུ་རྒྱལ་དོན་ཕྱོགས་སྐྱོད་བྱེད་བཞིན་ཡོད་ཀྱང་། མཛད་རིམ་ཁག་ཅིག་ཕྱིར་འཐེན་བྱས་ནས་ཕྱིར་ཨ་མི་རི་ཀར་ཡོང་སྟེ། སང་ཉིན་ཊེག་སི་སི་མངའ་སྡེ་རུ་ཕེབས་འཆར་ཡོད་པ་རེད། ཨ་རིའི་ཊེག་སི་སི་མངའ་སྡེའི་ཌ་ལི་སི་གྲོང་ཁྱེར་ནང་དུ་མི་རིགས་ནག་པོ་ཡིན་པའི་དམག་མི་ཟུར་པ་ཞིག་གིས་ཆེད་དུ་མི་རིགས་དཀར་པོ་ཡིན་པའི་ཉེན་རྟོག་པ་ལྔ་ལ་རྒྱང་ནས་མེ་མདའ་བརྒྱབ་ནས་བསད་ཡོད་པ་རེད། འོན་ཀྱང་དེའི་སྐབས་སུ་ཉེན་རྟོག་པས་མི་རིགས་ནག་པོ་ཡིན་པའི་མི་སེར་དཀྱུས་མ་ཡང་བསྐྱབས་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། དོན་རྐྱེན་དེའི་སྔོན་དུ་ཉིན་གཉིས་ཀྱི་ནང་ལ་མི་རིགས་དཀར་པོ་ཡིན་པའི་ཉེན་རྟོག་པ་གཉིས་ཀྱིས་ས་ཆ་མ་འདྲ་བ་ཁག་གཉིས་ནས་མི་རིགས་ནག་པོ་གཉིས་ལ་མེ་མདའ་བརྒྱབ་ནས་བསད་ཡོད་པའི་དོན་རྐྱེན་ཡང་བྱུང་ཡོད་པ་རེད། སང་ཉིན་སྲིད་འཛིན་ཨོ་བྷ་མ་ཌ་ལེ་སི་གྲོང་ཁྱེར་དུ་སོང་ནས་ཉེན་རྟོག་པ་འདས་པོ་དེ་དག་ལ་མྱ་ངན་ཞུ་རྒྱུར་ཕེབས་འཆར་ཡོད་པ་རེད། ཨ་རིའི་མཐོ་རིམ་མི་སྣ་ཞིག་གིས་བཤད་པ་ཡིན་ན། ཨའི་སི་སི་འཇིགས་སྐུལ་ཚོགས་པ་ལ་ཕམ་ཉེས་བྱུང་གྲབས་ཡོད་པའི་སྐོར་བཤད་ཡོད་ཀྱང་། ཨ་རིའི་ངོས་ནས་དེ་རིང་གསལ་བསྒྲགས་བྱས་པ་ཡིན་ན། ཨི་རག་ལ་དམག་མི་560ཐམ་པ་ཁ་སྣོན་གཏོང་འཆར་ཡོད་པའི་གནས་ཚུལ་ཐོན་འདུག། ཨི་རག་གི་གྲོང་ཁྱེར་མོ་སོ་ཟེར་བ་དེ་ནི་ཨའི་སི་སི་འཇིགས་སྐུལ་ཚོགས་པས་དབང་སྒྱུར་བྱས་པའི་གྲོང་ཁྱེར་ཆེ་ཤོས་ཤིག་ཡིན་པ་དང་། གྲོང་ཁྱེར་དེ་དང་ཐག་ཉེ་བའི་ཁ་ཡ་ར་ཞེས་པའི་གནམ་ཐང་དེ་རུ་མཁའ་དམག་གི་རྟེན་གཞི་འཛུགས་རྒྱུ་ཡིན་པ་གསལ་བསྒྲགས་བྱས་ཡོད་པ་དང་། ཨ་རིའི་རྒྱལ་སྲུང་དྲུང་ཆེ་ཨ་ཤི་ཁ་ཏར་གྱིས་བཤད་པ་ཡིན་ན། ཨ་རིའི་དམག་དཔུང་གནམ་ཐང་དེ་རུ་སྡོད་པའི་དམིགས་ཡུལ་གཅིག་ནི་དམག་དཔུང་གི་འཐབ་ཇུས་ནུས་པ་སྲ་བརྟན་དུ་གཏོང་རྒྱུར་ཕན་ཐོགས་ཆེན་པོ་ཡོད་པ་གསར་འགོད་པར་འགྲེལ་བརྗོད་བྱས་འདུག། It's one of its purposes for being there. ཨ་རིའི་རྒྱལ་སྲུང་དྲུང་ཆེ་ཨ་ཤི་ཁ་ཏར་གྱིས་ཨི་རག་ཏུ་ཡོད་པའི་ཨ་རིའི་དམག་དཔུང་ལ་ལྟ་སྐོར་བྱས་ཡོད་པར་མ་ཟད། ཨི་རག་གི་སྲིད་བློན་ཨ་བྷ་དི་དང་ཨི་རག་གི་རྒྱལ་སྲུང་བློན་ཆེན་ཨོ་བེ་དེ་གཉིས་ལ་རྒྱལ་ས་སྦ་གི་ད་ནས་ཐུག་འཕྲད་བྱེད་འཆར་ཡོད་པ་རེད། བྱང་ཀོ་རི་ཡར་འགྲོ་བ་མིའི་ཐོབ་ཐང་མེད་པར་བརྟེན། བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇང་ཨུན་ལ་ཨ་རིས་ཉེས་ཆད་བཀལ་ཡོད་པར་བརྟེན། བྱང་ཀོ་རི་ཡས་ཨ་རི་ལ་འབྲེལ་ལམ་ཡོངས་སུ་གཅོད་རྒྱུ་ཡིན་ཞེས་གནས་ཚུལ་ཐོན་ཡོད་པ་རེད། བྱང་ཀོ་རི་ཡའི་གསར་འགྱུར་བརྒྱུད་ལམ་ཁག་ཏུ་འཁོད་པ་ཡིན་ན། དེ་སྔ་ནིའུ་ཡོག་ཏུ་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་བརྒྱུད་ནས་ཨ་རི་ལ་འབྲེལ་བ་ཡོད་པའི་ཕྱི་འབྲེལ་བརྒྱུད་ལམ་ཡོངས་རྫོགས་གཅོད་རྒྱུ་ཡིན་ཞེས་གསར་འགྱུར་བརྒྱུད་ལམ་ཁག་ཏུ་བཀོད་ཡོད་པ་དང་། བདུན་ཕྲག་གོང་མའི་ནང་ལ་ཨ་རིའི་གཞུང་གི་ངོས་ནས་བྱང་ཀོ་རི་ཡའི་སྲིད་འཛིན་ཚུད་པའི་འགོ་ཁྲིད་སྐོར་ཞིག་ལ་མི་སྒེར་གྱི་ངོས་ནས་ནག་ཉེས་བསགས་ཡོད་པའི་ཉེས་ཆད་བཀལ་ཡོད་པ་དང་། རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱས་པའི་རྒྱལ་ཁབ་ལ་ཡང་ཉེས་ཆད་བཀལ་ཡོད་པ་རེད། དེར་བརྟེན་བྱང་ཀོ་རི་ཡའི་ཕྱོགས་ནས་ད་རེས་ཨ་མི་རི་ཀ་ལ་ཡ་ལན་སློག་པའི་ཆེད་དུ་འབྲེལ་ལམ་ཡོངས་སུ་གཅོད་རྒྱུ་ཡིན་ཞེས་ཉེན་བརྡ་བཏང་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱིས་གོང་ས་མཆོག་གི་འཁྲུངས་སྐར་དང་བསྟུན་ཏེ། སིང་ག་ཕོར་ནས་གོང་ས་མཆོག་གི་མཛད་རྣམ་གྱི་པར་རིས་འགྲེམས་སྟོན་བྱས་འདུག། གོང་ས་མཆོག་གི་འཁྲུངས་སྐར་ལ་སིང་ག་ཕོར་ན་ཡོད་པའི་བོད་ཀྱི་ནང་བསྟན་ལྟེ་གནས་ཁང་གིས་གོ་སྒྲིག་བྱས་པ་ལྟར། གོང་ས་མཆོག་གི་འཁྲུངས་སྐར་མཛད་སྒོ་འཚོགས་ཤིང་། དེར་གོང་ས་མཆོག་གིས་བརྙན་འཕྲིན་གྱི་གསུང་འཕྲིན་ཞིག་བསྩལ་འདུག། སྐུ་མགྲོན་གཙོ་བོར་མགར་ཆེན་རིན་པོ་ཆེ་མཆོག་ཕེབས་ཏེ་གསུང་བཤད་གནང་ཞིང་། འཁྲུངས་སྐར་གྱི་འདུ་འཛོམས་དེ་རུ་ཆོས་ཚོགས་ཀྱི་ངོས་ནས་ཤ་འཆམ་འཆམ་ཡོད་པ་དང་། བོད་གཞུང་ཕྱི་འབྲེལ་འགྲེམས་སྟོན་ཚན་པས་གོང་ས་མཆོག་གི་མཛད་རྣམ་གྱི་པར་རིས་འགྲེམས་སྟོན་བྱས་འདུག། འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་ཁྲོད་དུ་ཕོར་ཅུ་གལ་ལ་རྒྱལ་ཁ་ཐོབ་ཡོད་པ་དང་། ཡང་བོད་ཀྱི་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཁྲོད་དུ་ཁ་ན་ཌའི་ཁྲོ་རོན་ཁྲོ་རུ་ཁག་ལ་རྩེད་འགྲན་གྱི་རྒྱལ་ཁ་ཐོབ་ཡོད་པ་རེད། ད་ལོའི་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་གྱི་མཐའ་མའི་འགྲན་བསྡུར་ཁྲོད་དུ་ཧྥ་རན་སི་དང་ཕོར་ཅུ་གལ་གཉིས་འགྲན་བསྡུར་བྱས་པའི་སྐབས་སུ་ཕོར་ཅུ་གལ་ལ་སྤོ་ལོ་གཅིག་ཐོབ་པས་ཁོང་ཚོ་ལ་རྒྱལ་ཁ་ཐོབ་ཡོད་པ་རེད། ཡང་བོད་ཀྱི་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་བྱང་ཨ་མི་རི་ཀར་ཚོགས་ཐེངས་དང་པོ་ཡིན་པ་དང་། ཐེངས་འདིའི་འགྲན་བསྡུར་བྱས་པའི་མཐའ་མར་ཁ་ན་ཌའི་ཁྲོ་རོན་ཁྲོ་རུ་ཁག་ལ་རྒྱལ་ཁ་ཐོབ་ཡོད་པ་རེད། ད་ལོ་རྒྱལ་ཡུམ་ཆེན་མོའི་རྗེས་དྲན་གསེར་གྱི་གཟེངས་རྟགས་སྤོ་ལོའི་འགྲན་བསྡུར་རྒྱ་གར་གྱི་ཕྱི་ལ་རྩེད་འགྲན་ཚོགས་པ་ཐེངས་དང་པོ་ཡིན་པ་དང་། རྩེད་འགྲན་འདིའི་ཁྲོད་དུ་བོད་ཀྱི་སྤོ་ལོ་རུ་ཁག་12མཉམ་ཞུགས་བྱས་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།